འདི་ག་བོད་ཀྱི་དཔེ་མཛོད་ཁང་ནས་ངོ་དེབ་བརྒྱུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་བྱམས་བརྩེའི་ས་བོན་ཞེས་པ་དཔེ་དེབ་དབུ་འབྱེད་མཛད་སྒོར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། དེའི་རྗེས་བོད་ཀྱི་དཔེ་མཛོད་ཁང་འགན་འཛིན་དགེ་བཤེས་ལྷག་རྡོར་ལགས་མཆོག་ནས་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་སྒྲོན་རྒྱུ། ད་ལྟ་རྣམ་པ་ཚོས་གཟིགས་གནང་བ་ལྟར་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་བྱམས་བརྩེའི་ས་བོན་ཞེས་པ་འདི་ཐོག་མར་དབྱིན་སྐད་སྒང་ལ་བྲིས། ཨ་ནི་འདི་ག་དཔེ་མཛོད་ཁང་གི་ལས་བྱེད་བྱམས་པ་བསྟན་འཛིན་ནས་འདུག་བོད་བསྒྱུར་ཞུས་བྱས། ཨ་ནི་དེ་རིང་དེབ་འདི་དངོས་སུ་དབུ་འབྱེད་བྱེད་ཡས་ཀྱི་གོ་སྐབས་བྱུང་བར་དགའ་བོ་ཞེ་པོ་ཅིག་བྱུང་། ཨ་ནི་དེབ་འདི་ངོ་སྤྲོད་ཀྱི་ཚུལ་དུ་སྙིང་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་དེབ་འདི་གི་སྔོན་གླེང་ནང་ལོགས་རང་ལ་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡས་ནང་ལོགས་ལ། ནམ་རྒྱུན་ང་འཛམ་བུ་གླིང་གི་ས་ཆ་འདྲ་མི་འདྲ་ག་འདྲས་ཅིག་ལ་ཕྱིན་པ་ཡིན་ན་ཡང་། ཨ་ནི་ཕྲུ་གུ་ཚོ་ཐུག་ཡས་ཀྱི་ཞེ་པོ་ཅིག་དགའ་བོ་ཡོད། ཡིན་ན་དེ་རིང་ཨ་ནི་ནད་ཡམས་འདི་རྐྱེན་པས་ཀྱི་ད་ཕྲུ་གུ་མང་པོ་ཅིག་གནས་སྐབས་རིང་ལ་དངོས་སུ་ཐུག་ཡས་གོ་སྐབས་འདྲ་བོ་མེད་པའི་སྐབས་འདི་ལ། ཨ་ནི་དེབ་འདིའི་བརྒྱུད་ནས་ཨ་ནི་ཕྲུ་གུ་མང་པོ་ཞེ་པོ་ཅིག་ཡང་ཐུག་ཡས་ཀྱི་གོ་སྐབས་བྱུང་བ་འདི་དགའ་བོ་ཞེ་པོ་ཅིག་བྱུང་། ཨ་ནི་དེབ་འདིའི་ནང་དོན་སྙིང་པོ་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོ་རང་རང་ལ་མཚོན་པ་ཡིན་ན། ཨ་ནི་དགུང་ལོ་ཆུང་ཆུང་ནས་བྱས་ནས་ཨ་ནི་རྒྱལ་ཡུམ་ཆེན་མོས་ཀྱི་ད་བྱམས་བརྩེ་དང་བདག་སྐྱོང་ག་འདྲས་གནང་བ་དེ་གི་སྐུ་མདུན་རང་གི་དགོངས་པ་ལ་འགྱུར་བ་ཆེན་པོ་ཐེབས་པ། དེ་འདྲའི་གི་ཉམས་མྱོང་གི་ཐོག་ནས་ཨ་ནི་ཕྲུ་གུ་ཆུང་ཆུང་སྐབས་ནས་བྱམས་བརྩེ་གི་ཤེས་ཡོན་བསླབ་ཡས་དང་མིག་དཔེ་སྟོན་ཡས་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འོ་ད་དེ་སྙིང་པོ་འདི་འདི་འདྲས་ཀྱི་དེབ་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ངས་ད་ལྟ་ཚིག་གཅིག་ཐོས་པ་ཞུས་ན། སྐྱབས་མགོན་རིན་པོ་ཆེ་གིས་ནམ་རྒྱུན་ནས་བྱམས་སྙིང་རྗེ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ད་ཕལ་ཆེར་བཀའ་སློབ་གནང་སའི་ནང་ལོགས་ལ་འདི་བཀའ་གནང་བསྡད་ཀྱི་ཡོད་རེད། ང་རང་སྒེར་གྱི་ངོས་ལ་ཆ་བཞག་པ་ཡིན་ན། ལོ་16་ཙམ་གྱི་རིང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡིག་ཚང་རང་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་བྱུང་། དེ་མེད་ན་ཡང་ཨ་ནི་རྡ་རམ་ས་ལ་1975་ནས་བྱས་བསྡད་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་འཁྲིས་ལ་ད་གསུང་ཆོས་ཞུ་ཡས་དང་མཇལ་ཡས་ཀྱི་གོ་སྐབས་མང་པོ་ཅིག་བྱུང་བསྡད་དུས་བཀའ་སློབ་ག་འདྲས་ཅིག་གནང་བ་ཡིན་ན་ཡང་ཨ་ནི་བབས་ས་དེ་གཙོ་བོ་ད་གཞན་ཕན་དང་བྱམས་སྙིང་རྗེ་བྱང་ཆུབ་སེམས་དེའི་སྒང་ལ་བབས་ཀྱི་ཡོད་རེད། ང་ཚོའི་ནང་ཆོས་ནང་ལོགས་ཆ་བཞག་པ་ཡིན་ན་ཡང་ཕྱག་དཔེ་མང་པོ་དབུ་ཚུགས་པའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་དང་ཅིག་འཇམ་པའི་དབྱངས་དང་དེ་འདྲས་ལ་སྔོན་ལ་ཅིག་མཆོད་བརྗོད་དེ་མ་བྱས་པ་བྱས་ནས་རེ་བ་བསྟོད་ཕྱག་དེ་མ་བྱས་པ་བྱས་ནས་སྙིང་རྗེ་ལ་བསྟོད་ཕྱག་ཕུལ་བཞག་པ་དེ་འདྲས་མང་པོ་ཡོད་རེད། བྱེད་དུས་དེ་ཧ་ཅང་གི་གལ་ཆེན་པོ་ཅིག་བྱས་ཙང་སངས་རྒྱས་བཅོམ་ལྡན་འདས་རང་གི་གསུང་ནང་ལོགས་ལ་ཡང་། ཆོས་གཅིག་ལག་མཐིལ་དུ་མཆིས་ན་ཆོས་ཐམས་ཅད་ལག་མཐིལ་དུ་མཆིས་སོ། དེ་གང་ཞེ་ན་སྙིང་རྗེ་ཆེན་པོའོ། ཆོས་གཅིག་ཁྱེད་རང་ལག་པའི་མཐིལ་ལ་ཡོད་ན། ཨ་ནི་བཟང་པོའི་གི་ཆོས་ཚང་མ་ཁྱེད་རང་སླེབས་ཡོང་གི་རེད། དེ་ག་རེ་ཟེར་ན་སྙིང་རྗེ་ཆེན་པོ་རེད་ཟེར་ལབ་རེད། དེ་བདེན་པ་རེད་བ། ཁོ་སྙིང་རྗེ་ཆེན་པོ་ཡོད་དེ་ངས་དངོས་གནས་སེམས་ཅན་གཞན་སྡུག་བསྔལ་བྲལ་ན་སྙམ་པའི་སྙིང་རྗེ་ཆེན་པོ་ཡོད་དེ་ངས་ཅིག་ཡིན་ན། ཨ་ནི་གི་ཤུགས་མ་ཐག་ཏུ་ཨ་ནི་ཕར་ཕྱོགས་མི་དེ་ལ་ཅིག་བཤུ་གཞོག་བཏང་ཡས་བཟོ་འདྲ་བོ་དང་ཐུབ་ཚོད་བཏང་ཡས་བཟོ་འདྲ་བོ་དང་ཅིག་གནོད་པ་སྐྱེལ་ཡས་བཟོ་འདྲ་བོ་དེ་ཤུགས་མ་ཐག་ལ་འགག་འགྲོ་གི་རེད་བ། བྱས་ཙང་ཆོས་གཅིག་བྱུང་ན་ཚང་མ་ཡོང་གི་རེད་ཟེར་དུས་ཚོད་གནད་འགག་ཆེན་པོ་ཞེ་པོ་ཅིག་རེད་འདུག་ལྷག་པར་དུ་ང་ཚོ་བོད་པ་ཚོ་ལ་ཆ་མཚོན་ན་ང་ཚོ་གི་རིག་གཞུང་གི་སྙིང་པོ་ཁོ་རང་ད་བྱམས་སྙིང་རྗེ་ཟེར་དེ་ཡོད་རེད། སོ་སོས་ཀྱི་ལག་ལེན་བསྟར་ཐུབ་མིན་ལ་མ་ལྟོས་པར་མི་ཚང་མའི་ཁ་ལ་ཨ་ཁ་སྙིང་རྗེ་སྙིང་རྗེ་ཟེར་དེ་ང་ཚོ་ཚང་མའི་ཁ་ལ་འདུག་བ། འོ་དེ་ཞེ་པོ་ཅིག་གི་ད་ང་ཚོ་ཁྱད་ཆོས་བཟང་པོ་ཞེ་པོ་ཅིག་རེད། ཨ་ནི་ང་ཚོ་བོད་པའི་གི་ཨ་ནི་ལྷ་སྐལ་དེ་སྤྱན་རས་གཟིགས་ཡིན། ཆོས་སྐལ་དེ་མ་ཎི་ཡིག་དྲུག་དེ་ཡིན་ཟེར། ད་དེ་འདྲས་ཀྱི་ད་ང་ཚོ་མང་པོ་ཅིག་གནས་ཚུལ་ཡོད་པ་ཡིན་ཙང་ཨ་ནི་གོ་སྐབས་དེ་འདྲས་ལ་ང་ཚོ་བསམ་བློ་ག་རེ་བཏང་དགོས་འདུག་ཟེར་ན། བྱམས་སྙིང་རྗེ་ཟེར་མཁན་དེ་སོ་སོ་བཅོས་མ་མ་ཡིན་པ་ཅིག་མ་བྱུང་ན་ཡང་གང་ལ་གང་འཚམ་ཡག་པོ་ཅིག་སོ་སོའི་རྒྱུད་ལ་སྐྱེས་ན། དེ་ག་ནང་བཞིན་གྱི་སོ་སོའི་སེམས་དེ་དཔེ་དེ་རང་བཞིན་གྱི་ཞི་བདེ་ལྷིང་འཇགས་ཆགས་འགྲོ་ཡས། སོ་སོ་གི་སེམས་དེ་ཞི་ལྷིང་ཆགས་ཡོང་དུས་ ཨེ་ནི་མི་ཚེའི་ནང་ལ་ཡང་དཀའ་ངལ་འདྲ་བོ་དང་ཕངས་ཕུབ་འདྲ་མི་འདྲ་བྱུང་ན་ལམ་སང་མ་ཞུམ་པ་བྱས་ནས་གདོང་ལེན་བྱེད་ཐུབ་ཡས་ཀྱི་སྙིང་སྟོབས་དང་བློ་ཁོག་དང་ཤུགས་མ་ཐག་ཏུ་ཡོང་བསྡད་ཡས་དེ་འདྲ་ཅིག་ད་རེད་དེ་འདུག་བ། འོ་དེ་འདྲ་བྱེད་དུས་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་འདི་དང་ནང་པའི་གི་ད་གསུང་ཆོས་གནང་ཤོག་དེ་བཀའ་སློབ་ཆེན་པོ་ཞེ་པོ་ཅིག་རེད། ཨེ་ནི་ད་ག་ནང་བཞིན་གྱི་ད་སྙིང་རྗེ་སྐྱེ་ཚུལ་ལ་ཆ་བཞག་པ་ཡིན་ན་ང་ཚོ་མི་དཀྱུས་མའི་གི་སྙིང་རྗེ་དེ་ཁོ་ཚད་ཅན་བཟོ་འདྲ་བ་ཅིག་སོ་སོ་གི་ད་ལུས་ཀྱི་ཆགས་སྟངས་ཀྱི་ཆ་ནས་རང་དང་རང་གི་ཉེ་འཁོར་དང་དེ་ཚོ་ལ་དགའ་བོ་བྱེད་དང་འཆམ་པོ་བྱེད་དང་རོགས་པ་བྱེད་དེ་འདྲའི་ཚད་ཅན་ཅིག་ང་ཚོ་ཚང་མ་ལ་ཡོད་དེ། ཡིན་ད་ལྟ་སྐྱོན་ཆ་དེ་ག་རེ་ཟེར་ན། རང་གི་ད་ཉེ་འཁོར་སྤུན་ཀྱག་གཉེན་ཉེ་ཚན་ཡིན་ན་འདི་ལས་ཕར་བརྒལ་འགྲོ་དུས་ཨེ་ནི་ཆུང་རུ་ཆུང་རུ་ཕྱིན། ཨེ་ནི་གང་འཚམ་ཅིག་ནས་ཡང་རང་ལ་མ་དགའ་བ་བྱེད་མཁན་དང་དེ་འདྲ་ཡོང་དུས་ཨེ་ནི་དེ་ལ་སྙིང་རྗེ་བྱས་ཕར་བཞག་ནས་གནོད་པ་བྱེད་ཀྱི་བསམ་བློ་ཤུགས་ཆེན་པོ་འཁོར་བསྡད་དེ་འདྲ་ཡོང་དུས་ད་འདི་དཀའ་ངལ་ཆེན་པོ་འཕྲད་ཡོང་གི་རེད། ལྷག་པར་དུ་དཔེ་མཚོན་ཅིག་ཤོད་པ་ན་ལྷག་པར་དུ། མི་གཅིག་གིས་ད་སོ་སོ་བྱམས་སྙིང་རྗེ་ཕྲ་ལ་ཕྲན་བུ་ཅིག་ཡོད་པ་བྱས་ཨེ་ནི་མི་གཞན་དག་ཅིག་གིས་མ་རུང་བ་བྱས་ནས་མི་གཞན་དག་ཅིག་བསད་པ་བཟོ་འདྲ་བ་ཅིག་བྱས་པ་ཡིན་ན་ཨེ་ནི་ལམ་སང་མ་དགའ་བྱས་ནས། ད་དེ་ལ་སྙིང་རྗེ་ག་འདྲ་སྐྱེ་དགོས་རེད། མི་དེ་ད་དཔེ་སྡུག་ཅག་འདུག་ག་ཟེར་བ་ཅིག་འོ་ད་རྒྱ་ཆེ་ས་ནས་བསམ་བློ་བཏང་ན་ད་དེ་བྱེད་རྒྱུ་ཡོད་མ་རེད། ཁོ་སེམས་ཅན་སུ་དང་སུ་ཡིན་ན་ཡང་ཁོ་ཅིག་རང་གི་རྒྱུད་ལ་ཉོན་མོངས་ཡོད་ཟེར་བའི་རྗེས་ལ། ད་ནོར་འཁྲུལ་ག་བ་ཡིན་ས་ད་ཆེ་ཆུང་མ་གཏོགས་ནོར་འཁྲུལ་ག་བ་ཡིན་ས་བཏང་ཡོང་གི་རེད། འདི་བཏང་བའི་སྐབས་ལ་ཨ་ནི་ལམ་སང་དབྱེ་བ་ཕྱེ་ནས་ད་འདི་ཚོ་སྡུག་ཅག་རེད། ང་ཚོ་ཡག་ག་ཆོག་སྟེ་འདི་སྡུག་ག་ཆོག་ཟེར་འདུག་སེ་དབྱེ་འབྱེད་བྱས་ན་ཨ་ནི་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར། ད་དེང་སང་ནང་པ་གཅིག་པུའི་གི་སྐད་ཆ་མ་རེད། ཚན་རིག་པ་འདི་ཚོ་གི་ཉམས་ཞིབ་བྱེད་དུས་འོ་དེ་འདྲས་བཤད་ཡོང་གི་འདུག་བ། བྱས་ཙང་ཚན་རིག་པའི་ཉམས་ཞིབ་བྱེད་དུས་ག་རེ་བཤད་ཀྱི་འདུག་ཟེར་ན། ང་ཚོ་གི་སྤྱིར་བཏང་ཚད་ཅན་གྱི་ད་སྙིང་རྗེ་ཡོད་བསྡད་པ་དེ་ཚད་མེད་དེ་སྤེལ་འདུག་ཟེར་བ་རེད། དཔེར་ན་ད་སྙིང་རྗེ་ལབ་ན་ཨེམ་པ་ཐི་ལབ་གི་འདུག་དེང་སང་ཨེམ་པ་ཐི་ལ་ཁྱད་པར་ཞེ་དྲག་ཡོད་མ་རེད། ཨེམ་པ་ཐི་ཟེར་དེ་ཚད་ཅན་རེད་ཚད་མེད་རེད་ཟེར་དཔྱད་པ་བྱས་ཡོང་དུས། སོ་སོའི་ལུས་ལ་བརྟེན་ནས་དགོས་མཁོ་སྒྲུབ་ཡས་དེ་ཚད་ཅན་རེད་ཅེས་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཨེམ་པ་ཐི་ལར་ནིང་ཟེར་བྱས་ནས་ཁོ་བྱམས་སྙིང་རྗེ་རྒྱ་ཁྱབ་དགོས་པ་དང་། གནས་ཚུལ་དེ་ཤེས་ན་ཨ་ནི་ཚང་མ་ལ་སྐྱེ་ཐུབ་ཡས་དེ་ག་ལེ་ག་ལེ་ཡོང་གི་རེད། དེ་དངོས་ཡོད་གནས་ཚུལ་ལ་ཕན་ཐོགས་ཞེ་པོ་ཅིག་རེད། གང་ཡིན་ཟེར་ན་སོ་སོ་དངོས་སུ་འབྲེལ་བ་ཡོད་རུང་མེད་རུང་འཛམ་བུ་གླིང་ཚང་མ་གཅིག་ལ་གཅིག་བརྟེན་གྱི་ཚུལ་གནས་བསྡད་ཡོད་རེད། ལྷག་པར་དུ་ང་ཚོ་རང་བྱུང་ཁོར་ཡུག་ལ་བསམ་བློ་བཏང་བ་ཡིན་ན་གཅིག་གཅིག་ལ་ཧ་ཅང་གི་ལྟོས་ཚབས་ཆེན་པོ་ཡོད་བསྡད་པའི་སྐབས་ལ་ད་ང་དང་ཁོ་ཟེར་ནས་དབྱེ་བ་ཕྱེ་ཧ་ལམ་མེད་པ་ཆགས་བསྡད་དུས་དེ་འདྲའི་སྐབས་ལ་ཨ་ནི་ང་ཚོ་བོད་པའི་གི་ད་ཆོས་ཟེར་ན་རེད། རིག་གཞུང་ནང་ལ་དཔེ་དེ། ཤ་ཁུ་ཤ་ཐིམ་བཟོ་འདྲ་བ་བྱས་ནས་ཞེ་པོ་ཅིག་ཐིམ་བསྡད་མཁན་གྱི་བྱམས་སྙིང་རྗེ་ཟེར་མཁན་དེ་ད་གང་ལས་གལ་ཆེ་བ་ཅིག་ང་ཚོ་གིས་ད་སྐྱབས་མགོན་རིན་པོ་ཆེའི་བཀའ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་གསུངས་པའི་བཀའ་ནང་བཞིན་བྱས་ནས་ང་ཚོ་ཉིན་རེ་ལག་བསྟར་ནང་ལ་གང་ཐུབ་ཐུབ་བྱས་ན་དངོས་གནས་དྲང་གནས་འཛམ་བུ་གླིང་སྤྱི་ལ་ང་ཚོ་ཞི་བདེ་བསྐྲུན་ཡས་དང་དེ་འདྲས་ཞེ་པོ་ཅིག་གི་ང་ཚོ་ནུས་པ་ཡོད་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་བོད་པ་རང་གི་འཐབ་རྩོད་ཆ་བཞག་པ་ཡིན་ན་ཡང་ཁོ་སྙིང་རྗེ་དང་འཚེ་བ་མེད་པ་ཟེར་ཡས་དེ་མི་བློ་ཁོག་མེད་མཁན་དང་ཅིག་བྱབ་ཆུང་གི་བྱེད་བཟོ་འདྲ་ཅིག་དེ་འདྲས་ཅིག་ལ་བསམ་བློ་འཁོར་བསྡད་ཡོད་རེད། མང་པོ་དེ་འདྲས་མ་རེད། དཔེ་དེ། དངོས་གནས་དྲང་གནས་མི་རྣམ་དཔྱོད་ཡོད་མཁན་དང་བློ་ཁོག་ཡོད་མཁན་ཅིག་མ་གཏོགས་ཀྱི་ཨ་ནི་བྱམས་སྙིང་རྗེ་དང་འཚེ་བ་མེད་པའི་ལག་ལེན་བསྟར་ཐུབ་ཀྱི་མ་རེད་ཟེར་དེ་འདྲས་ཡོད་རེད། འོ་དེ་འདྲས་ཡིན་དུས་དེ་ཚོ་རིགས་དེ་ང་ཚོ་མུ་མཐུད་དེ་སློབ་སྦྱོང་སྦྱངས་བྱས་ནས་དེ་ཚོའི་གནད་འགག་དེ་ཧ་གོ་བ་བྱས་ནས་ཨ་ནི་སྙིང་རྗེ་དང་ལྡན་པའི་ཨ་ནི་ཁོར་ཡུག་ཅིག་དང་བྱམས་བརྩེ་དང་ལྡན་པའི་རིག་གཞུང་ཅིག་དེ་འདྲས་བཟོ་ཡས་ལ་ཨ་ནི། ཚང་མས་ཐུགས་ལ་བཞག་རོགས་གནང་ཞུ་ཡས་ཅིག་ཡིན། ད་ངས་སྙིང་བསྡུས་ཞུ་ཡས་དེ་དེ་འདྲས་ཅིག་ཡིན། ཨ་ནི་ད་ལྟ་དེབ་འདི་གི་ད་རྒྱབ་ལྗོངས་རྣམ་པ་ཚོས་རོབ་ཙམ་ཅིག་ཧ་གོ་ཡས་དོན་དག་ལ། ཨ་ནི་དེབ་འདིའི་རྒྱབ་ལྗོངས་ཀྱི་ང་ཚོ་ཅིག་དཔེ་དེབ་ནང་ལོགས་ཀྱི་ད་རི་མོ་འདྲ་བོ་དང་དེ་ཚོ་ག་འདྲས་ཡོད་མེད་རོབ་ཙམ་ཅིག་གཟིགས་ཡས་དོན་དག་ལ་ཨ་ནི་ང་ཚོ་དེ་སྤྱན་འབུལ་ཞུ་ཡས་ཅིག་ཡོད། ཨ་ནི་དེ་གཟིགས་རོགས་གནང་། ང་ཚོ་ཚང་མའི་རྒྱུད་ལ་བྱམས་བརྩེའི་ས་བོན་ཡོད། ས་བོན་དེ་རང་དང་གཞན་གྱི་རྒྱུད་ལ་གོང་འཕེལ་གཏོང་རྒྱུ་ནི་རང་ཉིད་སོ་སོར་རག་ལས་ཤིང་། དཔེ་དེབ་འདི་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ན་གཞོན་རྣམས་བཟང་ཕྱོགས་སུ་འགྱུར་བ་གཏོང་སླད་བྱམས་དང་སྙིང་རྗེ་ཉམས་ལེན་གནང་སྟངས་སྐོར་བརྩམས་གནང་བ་ཞིག་ཡིན། དཔེ་དེབ་འདི་བོད་ཡིག་ཐོག་བོད་ཀྱི་དཔེ་མཛོད་ཁང་དུ་བླུ་ཡོན་ཞུ་རྒྱུ་ཡོད། ད་འདིའི་ཆེད་ལ་ཡ་ད་ལྟ་ཕྱག་དེབ་འདི་རང་ནས་མ་ད་ལྟ་ང་ཚོའི་དཔེ་མཛོད་ནས་ན་ཆུང་གཉིས་ཡོད། ཁོ་རང་གཉིས་ནས་ཕྱག་དེབ་ནང་ནས་མ་ཏོག་ཙམ་ཀློག་གནང་གི་རེད། དེ་འདིའི་གཞུག་ལ་ང་ཚོ་དེ་མཛད་རིམ་འདི་མཇུག་རྫོགས་པ་ཡིན། ཐུགས་རྗེ་གནང་། ང་བོད་བྱང་ཤར་མདོ་སྨད་ཆོལ་ཁའི་སྟག་འཚེར་ཟེར་བའི་ས་ཆ་ཞིག་ལ་སྐྱེས་པ་རེད། སྟག་འཚེར་དུ་རི་མཐོན་པོ་གནམ་ལ་ཟུག་པའི་ཀ་བ་འདྲ་བ་དང་། རྒྱུག་ཆུ་དྭངས་མ་ཤེལ་འདྲ་བ། གནམ་སྔོན་པོ་གཡུ་འདྲ་བ་བཅས་ཡོད་ཅིང་། དེར་ད་དུང་འཇིགས་སུ་རུང་བའི་འབྲོག་ཁྱི་དང་ར་ལུག་རྟ། གཡག་སྡིག་པ་ར་ཙ། བྱ་དེ། བ་ཕྱུགས་སོགས་སེམས་ཅན་མང་པོ་ཡོད། ངའི་ཁྱིམ་ཚང་ནི་ཨ་མའི་སྐྱེས་རིའི་རི་གཤམ་དུ་ཡོད་པ་དང་། རི་དེ་གཞན་ཀུན་ལས་མཐོ་བ་དང་གནམ་ལ་ཟུག་པ་ལྟ་བུ་ཡོད། ངའི་ཁྱིམ་ཚང་ནི་ཞིང་པའི་ཁྱིམ་ཚང་ཞིག་རེད། པཱ་ལགས་ཀྱིས་ཉིན་ལྟར་རྟ་གསོ་སྐྱོང་དང་རྟ་ཉོ་ཚོང་གནང་ནས་བཞུགས་པ་དང་། ངའི་ཁྱིམ་དུ་ཨ་མ་ལགས་ཀྱིས་ནང་ལས་ལ་རོགས་པ་བྱས་ཏེ་སྡོད་ཀྱི་ཡོད། ང་ཚོས་ནས་དང་བྲ་བོ། ཞོག་ཁོག་སོགས་འདེབས་ལས་བྱེད་ཀྱི་ཡོད། འོན་ཀྱང་ང་ཚོས་འདེབས་ལས་བྱེད་པར་ས་བོན་གཅིག་པུ་མིན། ང་རང་ཆུང་ཆུང་སྐབས་ཨ་མ་ལགས་ཀྱིས་བྱམས་བརྩེའི་མིག་དཔེ་བཟང་པོ་ཞིག་ལག་ལེན་དངོས་ཀྱི་ཐོག་ནས་ཏན་ཏན་ངའི་སེམས་རྒྱུད་ལ་བྱམས་བརྩེའི་ས་བོན་བཏབ་གནང་བ་དང་། ཨ་མ་ལགས་ཀྱིས་ང་བརྩེ་བའི་ཟས་བཅུད་ཁོ་ནས་གསོ་སྐྱོང་གནང་བ་རེད། རྒྱུན་དུ་ཇ་ཁང་ནང་ནས་སྒོ་ང་ལེན་པར་འགྲོ་རྒྱུ་ནི་ངའི་ལས་འགན་ཡིན། ངས་ལས་འགན་དེ་གལ་ཆེན་པོ་བརྩི་གི་ཡོད། ཨ་མ་ལགས་ཀྱིས་ཐབ་ཚང་ནང་དུ་ཨ་མདོའི་བག་ལེབ་ཞིམ་པོ་གོ་རེ་ཟེར་བ་ཞིག་ཡོད་པ་དེ་བསྲེགས་གནང་སྐབས། དེའི་དྲི་མ་ཞིམ་པོ་ཕྱི་ལ་འཐུལ་ཡོང་གི་ཡོད། དེ་དུས་ང་ནི་སྒོ་རའི་ནང་སྡིག་པ་ར་ཙ་རྩེད་མོ་རྩེ་ནས་སྡོད་ཀྱི་ཡོད།